སྐྱེ་བ་བཟང་པོ་ཅིག་ལེན་པར་ཤོག། བཞུགས་སྒར་རྡ་རམ་ས་ལར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་གནང་བའི་རྒྱལ་གཅེས་དཔའ་བོའི་མངོན་འདོད་རྒྱུན་མཐུད་ཟས་བཅད་ངོ་རྒོལ་གྱི་ལས་འགུལ་ཞེས་པའི་ཆུ་ཚོད་24་རིང་རྒྱུན་མཐུད་ཟས་བཅད་ངོ་རྒོལ་གྱི་ལས་འགུལ་དེ་བཞིན་དེ་རིང་ཕྱི་ལོ་2026་ཟླ་བ་7་པའི་ཚེས་22་ཉིན་མོ་ལ་ཡང་ཉིན་གྲངས་བཞི་པར་སླེབས་ཡོད་པ་དང་། ད་ལྟའི་ཆ་ལ་ཡང་རྒྱ་གར་བོད་དོན་ཞུ་གཏུག་ལས་འགུལ་ཚན་པ་ཝི་ཊེག་ཨིན་ཌི་ཡ་ཡི་ངོས་ནས་ཆུ་ཚོད་24་ཡི་ཟས་བཅད་ངོ་རྒོལ་ལས་འགུལ་དེ་དངོས་སུ་དབུ་འཛུགས་གནང་ཟིན་མ་ཐག་རེད། དེ་རིང་ང་ཚོས་ལས་འགུལ་སྤེལ་སའི་ས་ཡུལ་དངོས་སུ་བཅར་རྗེས་ཁོང་རྣམ་པ་ཚོས་ལས་འགུལ་འདིའི་ནང་མཉམ་ཞུགས་གནང་དགོས་པའི་གི་གནད་འགག་ཇི་ཆགས་སྐོར་ལ་ཡང་རྒྱུས་ལོན་ཞུས་ཡོད། ད་དེ་རིང་ང་གཅིག་པུ་མ་རེད། ང་གིས་ད་ང་ཚོ་རུ་ཁག་དང་བླངས་བོད་དོན་ཞུ་གཏུག་རུ་ཁག་ཡོད་ར། འོང་དེ་མ་ནས་ང་ཚོ་ད་མཉམ་ཞུགས་གནང་མཁན་ཕལ་ཆེ་བ་ད་གཞོན་སྐྱེས། ཁོང་གཞོན་སྐྱེས་དེ་ཡང་ལོ་19་ནས་23་གྱི་བར་རེད་ར། ཨ་ནི་དམིགས་བསལ་གྱིས་ད་རིང་དམིགས་སུ་བཀར་ནས་ད་ངོ་ཡོད་དེ་ལ་མཉམ་ཞུགས་བྱས་ཀྱི་རྒྱུ་མཚན་གཙོ་བོ་དེ་ང་ཚོ་ད་ཉེ་ཆར་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཨ་ནི་རང་ལུས་མེར་སྲེག་ཕུལ་བའི་དེ་ལ་ཨ་ནི་ཡང་ད་ང་ཚོ་ད་United Nations གི་ངོས་ནས་ང་ཚོ་ལ་ལན་འདེབས་ཅིག་དགོས་འདུག་ལབ་ཡ་ཞིག་ཡོད་ར། འོང་འདི་ཆབས་ཅིག་བྱས་ཨ་ནི་དེ་ག་ནང་བཞིན་ད་བར་དུ་བོད་ནང་དང་བོད་ཕྱི་ནང་དུ་ཡོད་པའི་ཨ་ནི་ད་དཔའ་བོ་དཔའ་མོ་ལགས་ད་160་ལས་མང་པོ་ཞིག་བྱུང་ཡོད་རེད། ཨ་ནི་ད་འོང་དེ་ང་ཚོ་ཚང་མ་གི་ད་མཆོད་མེ་རང་ལུས་མེར་སྲེག་ཕུལ་མཁན་ཚང་མ་ར་ཨ་ནི་ང་ཚོ་དམིགས་སུ་བཀར་ནས་ད་ཁོང་ཚོ་གི་ད་བར་དུ་ཁོང་ཚོ་གི་གཟུགས་པོ་རང་ལུས་མེར་སྲེག་ཕུལ་རེད། འོང་འདི་གི་ཆེད་དུ་ད་ང་ཚོ་ད་ག་ལབ་རེད། ད་ལན་དེ་ཚོ་ཏག་ཏག་དགོས་འདུག་ལབ་ཞུ་ར། དེ་ནང་བཞིན་གྱི་དམིགས་བསལ་གྱི་ད་སོ་སོ་གཞོན་སྐྱེས་ཤིག་ཡིན་པའི་ཆ་དུས་གཞོན་སྐྱེས་ཤིག་ཆ་དུས་ལ་ཨ་ནི་དེ་ལ་འདི་བྱས་ནས་སླེབས་བྱས་ད་ང་ཚོ་ད་དམིགས་བསལ་གྱི་ག་ལབ་རེད། སྐད་ཆ་ད་མི་མཉམ་མེད་དེ་བཞིན་མཐོང་དུས་ཡ་རེད། ད་དེ་ལ་དམིགས་སུ་བཀར་ནས་བསྡད་དུས་ཡ་རེད། སོ་སོ་ངོས་ནས་ག་རེ་བསམ་གྱི་ཡོད་ལབ་ན་ང་ཚོ་ངོས་ནས་ཅིག་བསྡད་ནས་ད་ཅིག་བྱེད་ཐུབ་ན་ཨ་ནི་སོ་སོ་གི་ནུས་ཚད་ནང་ད་ང་ཚོ་འདི་བཞིན་ཅིག་བསྡད་ཐུབ་ནས་ད་ཅིག་ག་ལབ་རེད། དམིགས་བསལ་གྱི་ཨིམ་པེག་ཊི་བཞག་ཐུབ་པ་རེད་ཞེ་ན་ཨ་ནི་ཧ་ཅང་གི་ད་སོ་སོ་ངོས་ནས་ད་ཅིག་གོ་ཆོད་ས་རེད་བསམ་ནས་ཨ་ནི་ང་ཚོ་ཚང་མ་ད་དེ་རིང་དེ་ལ་སྤུ་གུ་ཡོད། ང་རང་དང་བླངས་བོད་དོན་ཞུ་གཏུག་རུ་ཁག་ངོས་ནས་སྤུ་གུ་བརྒྱད་ལྷག་དེ་ལ་མཉམ་ཞུགས་གནང་ཡོད། ཨ་ནི་དེ་ནང་ནས་གཉིས་འདྲ་ཞིག་བུ་མོ་ཡིན། ཨ་ནི་གཞན་པ་དྲུག་དེ་ང་ཚོ་དེ་རང་ཡིན་ག་ལབ་རེད། བུ་ཡིན། ཨ་ནི་ཁོང་ཚོ་ཚང་མ་ད་ཧ་ཅང་གི་ད་ག་ལབ་རེད། སོ་སོ་གི་སེམས་ནང་ད་ནུས་སྟོབས་ད་འདི་ཚོ་ཞིག་ད་ག་ལབ་རེད། ད་བད་ཧུར་པོ་ཞེ་པོ་ཅིག་བྱས་ནས་ད་དེང་སང་ཡང་ཁ་ཤས་ཡིས་ལབ་ཡོད་དོ། གཞོན་སྐྱེས་དེ་ཚོ་འཐབ་རྩོད་ཀྱི་བརྒྱུད་རིམ་ནས་ཐག་རིང་རུ་འགྲོ་གི་འདུག་ལབ་ཞིག་དོ། འོང་དེ་མེད་འོ། ད་ང་ཚོ་དེ་འདིར་སླེབས་ནས་གཞོན་སྐྱེས་དམིགས་བསལ་གྱི་གཞོན་སྐྱེས་སླེབས་དུས་ལ་ནི་མི་དེ་ཚོ་ལ་ཡང་དམིགས་སུ་བཀར་ནས་མཐོང་ང་ཞིག་འདུག་ད་ཨེ་འགྲོ་ཞིག་མཐོང་གི་འདུག་ག་ལབ་རེད། ང་ཚོ་གཞོན་སྐྱེས་དེ་ཚོ་ད་འཐབ་རྩོད་ནས་མར་ཐག་རིང་པོ་འགྲོ་ཡི་མེད། འཐབ་རྩོད་ལས་ཚུར་ཉེ་འགྲམ་དུ་སླེབས་ཡོད་ལབ་ཞུ་ར། ཨ་ནི་འོང་དེ་ཡང་གལ་ཆེན་པོ་འདྲ་ཞིག་མཐོང་གི་འདུག་ཡ། མཉམ་ཞུགས་བྱས་ཏེ། ཨ་ནི་དེ་ནང་བཞིན་ད་བོད་ནང་ད་ཉེ་ཆར་ད་Ethnic Unity Law དེ་ཚོ་ད་ཨ་ནི་ད་ཆ་ལ་ད་ང་ཚོ་ཆབ་སྲིད་བཙོན་པ་མང་པོ་ཡོད་རེད། དེ་ཚང་མ་གློད་བཏང་ད་ཨ་ནི་ད་Ethnic Unity Law དམིགས་བསལ་གྱི་Ethnic Unity Law ལ་ང་ཚོ་གི་མཐའ་གཅིག་ཏུ་ངོས་ལེན་མེད་ལབ་དེ་ང་ཚོ་གི་ཨ་ནི་འོང་དེ་བྱས་ནས་ད་རིང་ང་ཚོ་དེ་ལ་དམིགས་སུ་བཀར་ནས་མཉམ་ཞུགས་ཞུས་ཡོད། ཉེ་ཆར་རང་དཔའ་བོ་བློ་དགའ་རང་བཙན་གྱི་ཨ་ནི་སྐུ་ལུས་མེར་སྲེག་ཕུལ་བ་དེ་ལ་ཨ་ནི་ང་འོང་ཙམ་པ་ང་ITYF ལ་འཛུལ་བསྡད་ཡོད་ར། འོང་ཙམ་པ་ཨ་ནི་འོང་དེ་བི་ཌི་ཡོ་དེ་ང་རང་ཨིན་སི་ཊ་གྷ་རམ་ལ་ཚང་མ་ཡིས་རི་ཤེར་བྱེད་དང་ང་འོང་དེ་མཐོང་སོང་ར། སེམས་པ་ཕམ་པོ་བྱུང་སོང་། ཨ་ནི་ད་འོང་དེ་ང་ཚོ་ད་ང་ཚོ་Young Generation ལབ་དགོས་ར། ང་ཚོ་ཆེད་དུ་སེམས་ཤུགས་རེད་ཤག་འོང་དེ་ཨ་ནི་ཁོང་གིས་མེ་སེ་ཇི་འོད་སི་ཊོང་ཚ་བོ་ཞིག་ཕུལ་སོང་། འོང་དེ་གི་ད་འཛམ་བུ་གླིང་ལ་གསལ་བསྒྲགས་གང་འདྲ་ཞིག་ལབ་ན་ད་བྱེད་སྟངས་མང་པོ་ཡོད། ད་ང་ཚོ་གི་ད་ལྟ་ཧང་གར་སི་ཊ་རའིཀ་བྱེད་དུས་ར། ཉི་མ་གཅིག་ང་ཚོ་ཞོགས་ཀའི་ཆུ་ཚོད་7་པ་ནས་འགོ་སང་ཉིན་ཞོགས་པ་ཆུ་ཚོད་7་པ་དང་ཨ་ནི་ཧང་གར་སི་ཊ་རའིཀ་བྱེད་བསྡད་རེད། ང་རང་གི་འོང་དེ་སི་ཊེབ་དེ་ད་ང་རང་ཕྱོགས་ནས་འོང་དེ་རང་ལེན་ཡོང་བསམ་གྱི་འདུག། དེ་དང་སྦྲགས་བྱས་ད་རེས་ཀྱི་ཟས་བཅད་ངོ་རྒོལ་གྱི་ལས་འགུལ་འདི་བརྒྱུད་བྱས་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་དང་རྒྱ་ནག་གཞུང་བཅས་པ་ལ་ཡང་རྩ་བའི་དགོས་འདུན་དོན་ཚན་ལྔ་འདུག་ཅེས་བཏོན་གནང་བཞག། དེའི་ནང་ལོགས་ནས་དང་པོ་དེ་ཡིན་པ་ཡིན་ན། རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ངོས་ནས་བློ་དགའ་རང་བཙན་ལགས་ཀྱིས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་ལུས་མེར་སྲེག་གནང་བ་དེ་ལ་ཡང་ངེས་པར་དུ་འགན་འཁུར་འཁྱེར་དགོས་པ་མ་ཟད། ཨ་ནི་བྱ་སྤྱོད་ངོ་མའི་ཐོག་ནས་རྒྱལ་སྤྱིའི་ཐོག་ལ་ཡང་ཡ་ལན་དོན་དང་ལྡན་པ་ཞིག་ངེས་པར་དུ་སྤྲོད་དགོས་པ། གཉིས་པ་དེ་ཡིན་པ་ན། རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་རང་ལུས་མེར་སྲེག་གནང་མཁན་བློ་དགའ་རང་བཙན་ལགས་ཀྱིས་གཙོ་བྱས་པའི་ད་ལྟ་བར་ལ་ཡང་བོད་མིའི་རང་ལུས་མེར་སྲེག་གནང་མཁན་ཡོངས་ཀྱི་ཚེ་སྲོག་ལ་ཡང་རྒྱ་ནག་སྲིད་གཞུང་གི་ངོས་ནས་འགན་འཁུར་དགོས་པ། གསུམ་པ་དེ་ཡིན་པ་ཡིན་ན། བོད་རང་དབང་རང་བཙན་ནི་བོད་མི་ཡོངས་ཀྱི་ཐོབ་ཐང་ཡིན་པའི་རྒྱལ་སྤྱི་དེ་ལ་ཡང་ངེས་པར་དུ་ངོས་འཛིན་དགོས་པ་དང་། ཨ་ནི་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་རྒྱལ་ཁབ་ཅིག་ཡིན་དུས་ཙ་ནས་བོད་ལ་ཡང་རང་དབང་རང་བཙན་ཐོབ་དགོས་ཡོད་པ། བཞི་པ་དེ་ཡིན་པ་ན། རྒྱ་དམར་སྲིད་གཞུང་གི་ངོས་ནས་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་བཅའ་ཁྲིམས་ཟེར་བའི་མིང་དོན་མི་མཚུངས་པའི་ཁྲིམས་འགལ་གྱི་ཁྲིམས་ཡིག་དེ་ལ་ཡང་བོད་མི་ཚོས་ངོས་ལེན་རྩ་བ་ནས་མེད་ལ། བོད་ནང་ལག་བསྟར་མཚམས་འཇོག་བྱེད་དགོས་ཡོད་ཅེས་བཀོད་གནང་བཞག་ལྔ་པ་དེ་ཡིན་པ་ཡིན་ན། ད་འཛམ་གླིང་ནང་གི་ཆབ་སྲིད་བཙོན་པ་ཆུང་ཤོས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་དང་། ད་ག་ནང་བཞིན་བོད་ནང་གི་ཁོར་ཡུག་སྲུང་སྐྱོབ་པ། བོད་ཀྱི་སྒྱུ་རྩལ་པ། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པ་རྣམ་པ་དང་། ཨ་ནི་ཆབ་སྲིད་བཙོན་པ་གཞན་ཚང་མ་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་གང་མགྱོགས་གློད་གྲོལ་གཏོང་དགོས་པ་བཅས་ཀྱི་དོན་ཚན་དེ་དག་འདུག་ཅེས་འདོན་གནང་བཞག་ད་གཞི་རྩའི་འདས་པའི་ཉིན་ཤས་ཀྱི་རིང་ལ་ཡང་ལས་འགུལ་དེའི་ནང་ཐོག་མར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་སྣེ་ཁྲིད་གནང་རྗེས། ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ཟུར་པ་རྣམ་པས་ལས་འགུལ་དེའི་ནང་དབུ་འཛུགས་གནང་། དེ་རྗེས་དབུས་རྒྱུན་ལས་ཐོག་རྣམ་པ་དང་། དེ་ནས་ས་གནས་རྒྱུན་ལས་རྣམ་པ་བཅས་ནས་རིམ་བཞིན་མཉམ་ཞུགས་གནང་རྗེས། ད་དེ་རིང་ཞོགས་པའི་བར་དུ་ཡིན་པ་ཡིན་ན་གཞོན་ནུའི་ཁྱབ་ཁོངས་ཀྱི་ཟས་བཅད་ལས་འགུལ་འདུག་ཅེས་སྤེལ་གནང་སོང་ལ། ད་ཟས་བཅད་ངོ་རྒོལ་རེས་སྐོར་རེ་རེའི་ནང་ལོགས་ལ་ཡང་ཁྱོན་མི་གྲངས་བརྒྱད་ཀྱིས་མཉམ་ཞུགས་གནང་རྗེས། ད་ལྟ་བར་ལ་ཁྱོན་ལས་འགུལ་བ་32ལྷག་གི་འདུག་ཅེས་མཉམ་ཞུགས་གནང་བཞག་དེ་བཞིན་དེ་རིང་ལྟ་བུ་ཡིན་པ་ཡིན་ན་རྒྱ་གར་དང་བླངས་བོད་དོན་ཞུ་གཏུག་ལས་འགུལ་རུ་ཁག་གི་ལས་འགུལ་བ་རྣམ་པ་མཉམ་ཞུགས་གནང་འདུག་ལ། དེ་ནས་རིམ་པས་སྦིར་དང་བདེ་སྐྱིད་གླིང་སོགས་ནས་ད་ས་གནས་གཞོན་ནུ་ཁག་གིས་མཉམ་ཞུགས་གནང་ཡ་དང་། ད་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་རེད། ད་དམིགས་བསལ་གྱི་དགོན་པ་གྲྭ་ཚང་རེ་ཟུང་ནས་ཡིན་པ་ཡིན་ནའི་མཉམ་ཞུགས་གནང་རྗེས། མཐའ་མ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ལ་ཡང་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་དུས་ཚོད་ངེས་མེད་ཀྱི་ཟས་བཅད་ངོ་རྒོལ་ལས་འགུལ་འདུག་ཅེས་སྤེལ་གནང་ཡ་རེད་བཞག།